ལོའི་གསུམ་བཅུའི་དུས་དྲན་གྱི་ཉིན་མོ་སྟེ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་བོད་ཀྱི་རྒྱལ་ས་ལྷ་སར་ཇོ་ཁང་དང་གཙུག་ལག་ཁང་གི་སྐུ་མདུན་དུ་རླངས་འཁོར་བསྐྱོད་མི་ཆོག་པ་དང་། ཕོ་བྲང་པོ་ཏཱ་ལར་མཆོད་མཇལ་མི་གཏོང་བ་དང་། ས་ཚད་གང་སར་དྲག་དཔུང་འགྲེམས་འཇོག་བྱུང་འདུག་དུས་རྒྱུན་མི་ཚོགས་ཀྱི་འཚང་ཁ་ཤིག་ཤིག་ཡོད་པའི་བོད་ཀྱི་རྒྱལ་ས་ལྷ་སའི་གཞུང་ལམ་རྣམས་སྟོང་སང་སང་དུ་གྱུར་པའི་སྐོར་ཞིག་བསོད་ནམས་དབྱངས་མཚོ་ལགས་ཀྱིས་ངོ་སྤྲོད་གནང་གི་རེད། གསུམ་བཅུའི་དུས་དྲན་ཐེངས་51པའི་སྐབས་སུ་པེ་ཅིང་གི་བོད་བརྒྱུད་ནང་བསྟན་གྱི་དགོན་པ་ཆེ་ཤོས་གཡུང་དགོན་ནང་ཆོ་ག་ཕྱག་ལེན་རྒྱུན་ལྡན་ཞིག་བསྐྱངས་ཡོད་པ་དང་། ཚོགས་མགོན་དུ་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་དང་། ༸གོང་ས་མཆོག་བྲོས་བྱོལ་ལ་ཕེབས་པའི་དུས་ཚིགས་ལ་དམིགས་པའི་གསོལ་འདེབས་སོགས་གང་ཡང་མེད་པ་རེད། ད་རེས་ཀྱི་གསུམ་བཅུའི་དུས་དྲན་སྐབས་ལ། རྒྱ་ནག་གི་དབང་ཆ་མེད་པའི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་ཟེར་བ་དེ་འཚོགས་པའི་སྐབས་ཡིན་དུས། པེ་ཅིང་དུ་བོད་ཁུལ་གྱི་འཐུས་མི་རྣམས་ཕེབས་ཡོད་ཀྱང་། དེ་འདྲའི་གྲོས་ཚོགས་འཐུས་མི་དང་གཞུང་གི་ལས་བྱེད། ལས་མི་དང་ཞིང་པ་རྣམས་ནི་རྒྱ་ནག་གཞུང་གིས་གདེང་སྤྲུག་བརྒྱབ་ནས་སྦྱོང་བརྡར་ཤུགས་ཆེ་འོག་ལ། གཞུང་གི་ནོར་འཁྲུལ་ལ་སྐྱོན་བརྗོད་བྱེད་རྒྱུ་ཁ་བཀག་པ་ཤ་སྟག་ཡིན་པ་རེད། རོའི་ཊར་གསར་འགོད་པས་བོད་ཐད་ལ་དྲི་བ་བསྐུལ་སྐབས་དམག་དོན་སྐུ་ཚབ་ཞིག་གིས། བོད་ཀྱི་གནས་སྟངས་ནི་སྟངས་འཛིན་འོག་ཡོད་པ་བཤད་འདུག་ང་ཚོར་སེམས་ཁྲལ་བྱེད་དགོས་དོན་མེད། ང་ཚོས་མེས་རྒྱལ་གཅིག་སྒྲིལ་ལ་སྲུང་སྐྱོབ་ཏག་ཏག་ཡོད་གསུངས་འདུག་ཡང་བོད་མིའི་སྐུ་ཚབ་ཞིག་ལ་བོད་ཀྱི་གནད་དོན་གཉན་འཕྲང་ཆེ་བའི་སྐོར་ལ་དྲི་བ་བསྐུལ་སྐབས། ཁོང་ལམ་སེང་ཕྱིར་འཐེན་བྱས་འདུག་རྩ་བའི་2008ལོར་བོད་ཀྱི་རྒྱལ་ས་ལྷ་ས་གཙོས་པའི་བོད་ཀྱི་ས་ཁུལ་ནང་ཡར་ལངས་བྱུང་བ་ནས་བཟུང་། རྒྱ་ནག་གཞུང་གིས་བོད་ཁུལ་ལ་སྲུང་སྐྱོབ་དམག་མི་ཤུགས་ཆེ་འགྲེམས་འཇོག་བྱེད་བཞིན་པ་དེ་ཡིས། སྤྱིར་རྒྱལ་ས་ལྷ་སའི་ནང་རྒྱུན་ལྡན་ཆོས་ཕྱོགས་ཀྱི་ཁོར་ཡུག་གི་ཚབ་ལ། དྲག་པོའི་དམག་ཤུགས་ཀྱིས་གནོན་བཞིན་ཡོད་ཅིང་། དེའི་ཐད་ལ་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཨེ་ཤི་ཡའི་ཁུལ་གྱི་འགན་འཛིན་རོ་སན་རའིཕ་གྱིས། ཉེ་དུས་གསུམ་བཅུའི་དུས་དྲན་གྱི་ཡར་སྔོན་ལ་བོད་ནང་སྲུང་སྐྱོབ་དམ་དུ་ཕྱིན་པར་དངངས་འཚབ་ཡོད་པ་གསུངས་འདུག། Unfortunately, the security in the Tibet Autonomous Region has been very tight for the past two years. སྟབས་མ་ལེགས་པ་ཞིག་ལ་བོད་རང་སྐྱོང་ལྗོངས་སུ་ཕྱི་ལོ་2008ཀྱི་ཡར་ལངས་ནས་བཟུང་སྲུང་སྐྱོབ་དམ་པོ་ཞེ་དྲག་ཡོད་པ་དང་། གསུམ་པའི་10སྐབས་ལ་དངངས་འཚབ་ཡང་ཞེ་དྲག་ཡོད་རེད། ལྷག་པར་དུ་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་འཚོགས་བཞིན་པའི་སྐབས་སུ། རྒྱ་ནག་གི་དབང་འཛིན་པ་ཚོས་བརྟན་ལྷིང་ཆེད་དམ་པོ་བྱས་ཡོད་རེད་གསུངས་འདུག་ཡང་ལྷ་སའི་དམག་སྤྱི་གཞོན་པ་མཱ་ཇུན་གྱིས་ཉེ་དུས་བཤད་པ་ལྟར་ན། ཉེན་རྟོག་པས་ཕྱི་ཟླ་3པའི་ཚེས་2ནས་བཟུང་ལྷ་སར་དྲག་གནོན་གྱི་རླུང་འཚུབ་འགོ་བཙུགས་ཏེ། སྲུང་སྐྱོབ་ལས་བྱེད་2800གྲོང་ཁྱེར་ནང་འགྲེམས་འཇོག་བྱས་པའི་བརྒྱུད། མི་མང་གི་སྨྲ་བརྗོད་རང་དབང་བཀག་འགོག་བྱེད་རྒྱུར། སྡོད་ཁྱིམ་དང་ཚོང་ཁང་བརྒྱ་ཕྲག་ལ་སྔོག་བཤེར་བྱས་ཡོད་འདུག་དེང་སྐབས་བོད་ཀྱི་ས་ཁུལ་མང་པོར་སྲུང་སྐྱོབ་ཀྱི་དྲག་གནོན་འོག་གནས་བཞིན་ཡོད་སྟབས། གསུམ་པའི་10ཉིན་གྲོང་ཁྱེར་ལྷ་སའི་རྒྱ་ལམ་ཚང་མ་སྟོང་ལྷང་ལྷང་ཆགས་ཏེ། གནས་སྟངས་ཛ་དྲག་པོ་ཡོད་པ་མངོན་བཞིན་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་ལྷག་དཀར་ཉིན་འཛམ་གླིང་གི་ས་ཕྱོགས་གང་སར་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་རྣམ་པ་འདྲ་མིན་ངང་སྲུང་བརྩི་བྱས་ཡོད་པའི་སྐོར་ཞིག་གཟིགས་རོགས་གནང་། མི་ལོ་51གོང་སྟེ་1959འི་3 པའི་10ཉིན། བོད་ཀྱི་རྒྱལ་ས་ལྷ་སར་བོད་མི་མང་གི་འདུ་ཚོགས་ཆེན་པོ་བྱུང་སྟེ། རྒྱ་དམར་གྱིས་རིམ་པས་གངས་ཅན་བོད་ས་ཡོངས་རྫོགས་བཙན་བཟུང་བྱས་པར། བོད་མི་མང་གིས་ངོ་རྒོལ་གྱེན་ལངས་ཆེན་པོ་བྱས་ཡོད་ཀྱང་། རྒྱ་ནག་གཞུང་གི་དྲག་གནོན་སྲིད་བྱུས་སྐབས་དེ་དུས་ནས་འགོ་འཛུགས་ཟིན་ཡོད་འདུག་སྐབས་དེ་ནས་རྒྱ་དམར་བོད་ནས་ཐོན་དགོས་པའི་བོད་མིའི་རེ་འབོད་རྣམས་ལ། རྒྱ་ནག་གཞུང་གིས་རྡོག་རོལ་གྱིས་བོད་མིའི་མངོན་འདོད་རྔམ་སྟོན་ཇི་སྙེད་བྱུང་ཡང་དྲག་གནོན་གྱིས་མནན་ཡོད་པ་དང་། ལོ་གཉིས་གོང་ས་བྱི་ལོར་རང་དབང་བོད་ཀྱི་གནས་བབ་མྱོང་ཚོར་མེད་མཁན་ད་ལྟའི་བོད་ཀྱི་ན་གཞོན་རྣམས་ཀྱིས་གཙོས་པའི་བོད་མི་རྣམས་ཀྱིས། 59ལོར་རྒྱ་གར་དུ་བཙན་བྱོལ་དུ་ཕེབས་དགོས་བྱུང་བའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་བོད་ལ་ཕྱིར་ལོག་གནང་དགོས་པ་དང་། བོད་ལ་རང་དབང་དགོས་པ་སོགས་ཀྱི་དགོས་འདུན་ཁག་ཅིག་བཏོན་པའི་ཞི་རྒོལ་རྒྱ་ཆེ་བྱུང་ཡང་། པེ་ཅིང་ནས་བོད་མིའི་མངོན་འདོད་དེ་དག་ལ་ད་ལྟའང་ཡ་ལན་བྱས་མེད་པ་རེད། གཟའ་འཁོར་འདིའི་ལྷག་དཀར་ཉིན་བོད་ས་གང་སར་དྲག་གནོན་བྱུང་འདུག་པ་དང་། བོད་ཀྱི་ཕྱི་ལོགས་རང་དབང་རྒྱལ་ཁབ་ཁག་ནང་བཙན་བྱོལ་བོད་རིགས་རྣམས་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་དེ་ཉིན་རྒྱ་ནག་གཞུང་གི་གཞུང་ཚབ་ཁག་གི་མདུན་དུ་རྒྱ་གཞུང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་དང་། བོད་སར་མུ་མཐུད་བཙན་བཟུང་བྱས་པར་ངོ་རྒོལ་རྒྱ་ཆེ་བྱས་འདུག་བལ་ཡུལ་དུ་བལ་པོའི་ཉེན་རྟོག་པ་རྣམས་ཀྱིས་བོད་མིའི་གསུམ་བཅུའི་དུས་དྲན་ལས་འགུལ་ཐོག་དམ་དྲག་ཇི་སྙེད་བྱས་འདུག་ཀྱང་། ཀཏ་མན་ཌུར་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་གནང་ཐུབ་པ་གནང་འདུག་རྒྱ་གར་ནང་བཙན་བྱོལ་བོད་མི་ཡོད་ས་གང་སར་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་བ་ལྟར། ཐའེ་ཝན་དང་ཉི་ཧོང་དེ་བཞིན་ནུབ་ཕྱོགས་ཡུལ་གྲུ་གང་སར་དད་འབྱོར་ཡོད་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་དག་གིས་རང་རང་གི་ས་ཁུལ་དུ་བོད་དོན་ལ་རྒྱབ་སྐྱོར་བསྒྲུབས་པ་དང་། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱི་ལས་འགུལ་མང་དག་སྤེལ་འདུག་འཇར་མ་ནི་དང་ཨ་རི་སོགས་ཀྱི་རྒྱལ་ཁབ་ཁག་ཅིག་ནང་གྲོང་ཁྱེར་དང་རྫོང་ཁོངས་སོགས་ཀྱི་ས་ཁུལ་སྟོང་ཕྲག་བརྒལ་བར་གྲོང་ཁྱེར་ལས་ཁུངས་ཚོགས་ཁང་སོགས་ཀྱི་མདུན་གསུམ་པའི་10ཉིན་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག་ཡང་ཨ་རི་སོགས་ཀྱི་རྒྱལ་ཁབ་ཁག་ཅིག་ནང་མངའ་སྡེའམ་གྲོང་ཁྱེར་གཞུང་མང་དག་གིས་གསུམ་པའི་10ཉིན་མོ་དེ་བོད་ཀྱི་ཉིན་མོར་གཞུང་འབྲེལ་ཐོག་ངོས་འཛིན་གནང་ཡོད་འདུག་གང་ལྟར་ཨོ་སི་ཀྲེ་ལི་ཡ་ནས་ཅེཀ་སྤྱི་མཐུན་སོགས་ས་ཕྱོགས་གང་སར་རྐང་འཁོར་བཞོན་ཏེ་བོད་དོན་གོ་རྟོགས་སྤེལ་བར་བསྐྱོད་པའམ། གྲོས་ཚོགས་ཁག་ཏུ་ཞུ་གཏུག་བྱས་པའམ། མར་མེའི་ཁྲོམ་སྐོར་བྱས་པ་དང་གླུ་གཞས་ཀྱི་རྩ་དོན་སྤེལ་བའམ། རྒྱ་ནག་གཞུང་གི་གཞུང་ཚབ་མདུན་ལ་ངོ་རྒོལ་རྔམ་སྟོན་བྱས་པ་སོགས་ཀྱིས་གསུམ་པའི་10ཉིན་བོད་མི་རྣམས་ཀྱིས་རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དག་ལ་ངོ་རྒོལ་ལས་འགུལ་རྒྱ་ཆེ་སྤེལ་འདུག་ ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། ཞིབ་ཕྲ་གསར་འགྱུར་རྒྱས་པ་རྣམས་ང་ཚོས་སྔ་དགོང་ཉིན་དང་ཉིན་གུང་ཉིན་ལྟར་རླུང་འཕྲིན་ལས་རིམ་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་དགོངས་འཇགས་ཡོད་པ་ཞུ། གཤམ་ལ་པ་སངས་སྐྱིད་ལགས་དང་པད་མ་རྡོ་རྗེ་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་དབུ་འཛུགས་གནང་གི་རེད། རེད། ཆོས་སྒྲོན་ལགས་ཐུགས་རྗེ་གནང་། ད་ལྟ་ང་ཚོ་གྲོས་གླེང་གི་ལས་རིམ་དངོས་གཞི་འདི་འགོ་འཛུགས་ཞུ་གི་ཡིན།